ཨོ་ད་ལྡི་ལི་ཨེར་པོར་ཊི་འདི་དངོས་གནས་དཔེ་རྒྱ་ཆེན་པོ་འདུག་ད། ར་པཎ་ཆེན་རྒྱ་ཆེན་པོ་འདུག་ཨ། ཕར་སི་ཊི་ཊའིམ་རེད། ཕར་སི་ཊའིམ་རེད། ཕར་སི་ཊའིམ་རེད། ད་ང་ཐེངས་གཉིས་པ་རེད་ད་ཡང་། ཡ་ད་ཕར་ནམ་བར་1་ལ་འགྲོ་ཟེར་གི་འདུག་ཨོ་ད་ང་ཚོ་ཕར་འགྲོ་གི་ཡོད། ཨོ་ད་དེ་ཊར་མི་ནལ་1་ཟེར་ནས་བྲིས་བཞག་འདུག་ད་དེ་ལ་འགྲོ་གི་ཡོད་ད། ཨ་པཎ་ཆེན། ཚ་ཏྲི་ཚ་ཏྲི། ཉི་གདུགས་དེ་བརླག་གི་རེད་ད་ཉི་གདུགས། ཉི་གདུགས་དེ་ཡང་ཉི་གདུགས། ཉི་གདུགས་དེ་བརླག་གི་རེད་ད་ག་སམ། ཨག་ཤེ་ཀུ་མར་གྱིས་དེ་ཁ་ཏྲ་མི་ཏྲ་ཟེར་ནས་ལྟད་མོ་བཏང་མྱོང་བས་དེ་ཨོ་དེ་གི་རེད་འདུག་ད། ཨོ་ད་གོང་ད་ད། ད་གི་ཁོང་གིས་གསུང་ཡང་གསུངས་ད་དེ་ཕལ་ཆེར་མེ་ཊོ་གི་ཡིན་ས་རེད་ཟེར་ནས། ངས་ཉན་མེད་པ། ད་དཀོན་མཆོག་གསུམ་ཡང་དེ་སྐས་འཛེག་དེ་ད་ཡང་ཡར་འཛེག་དགོས་ཁེལ། ཨ་ཡ་དཀོན་མཆོག་གསུམ་ད། ད་དཀའ་ལས་ཁག་གི་འདུག་ད། ཨོ་ད་དངོས་གནས་འགྲོ་ས་དེ་དེ་ནས་རེད་འདུག་ད། ད་དངོས་གནས་གནམ་གྲུ་གི་ཊར་མི་ནལ་1་དེ་དེ་ནས་རེད་འདུག་དེ་ནས་ད་གི་ད་མེ་ཊོ་གི་ཊར་མི་ནལ་1་དེ་ཕར་ནས་བྱས། ཨོ་ཡ། ཨོ་ད་ང་ཚོ་དེ་ཅེག་ཨིན་བྱེད་ག་སླེབས་ཡོད། སི་པའི་སི་ཇེཊ། ད་གནམ་ཐང་དེ་དངོས་གནས་ཆེན་པོ་འདུག་ད་བ། ཨོ་ད་ང་ཚོ་ནང་ལོགས་ཐར་སོང་། ནང་ལོགས་ཐར་སོང་། དེ་ཅ་ལག་ཆ་ཚང་ཅེག་ཨིན་བྱས། བོར་ཌིང་པཱ་སི་དེ་ལེན། ད་ད་དུང་ཆུ་ཚོད་3་ཙམ་འདུག་ཨོ་ད་ད་དེ་ད་དེ་བ་ལ་འཆམ་འཆམ་བྱས་དེ་ནས། ད་བྱུང་ན་ད་ཀོ་ཧྥི་ར་འཐུང་དེ་ཡིན་ད། ཨོ་ད་ཁ་ཤས་ད་ཕར་བསྡད་དེ་ཉལ་བསྡད་འདུག་ད། ཉམས་དང་ནི་དཀོན་མཆོག་གསུམ་ལྡི་ལི་ཨེར་པོར་ཊི་ད། ཨ་མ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 ། པུ་ར་སུ་པར་མོལ། ད་དེ་བར་ཁ་ལག་ཟ་ས་དང་ཀོ་ཧྥི་འཐུང་ས་དང་ཆ་ཚང་འདུག་ཨོ་ད་ད་ལྟ་ང་ཚོ་ཨེར་པོར་ཊི་ལྡི་ལི་ཨེར་པོར་ཊི་ནང་ལོགས་ལ་ཀེ་ཧྥེ་ཊོ་ནི་ནོ་ནང་ལོགས་ལ་ཡོད། ད་ཀེ་ཧྥེ་ནང་ལོགས་ད་ཀོ་ཧྥི་ཅིག་མ་འཐུང་ན་འགྲིག་ས་མ་རེད་བསམ་སོང་ཨ། ད་གྲོགས་པོ་པཎ་ཆེན་ལགས་ཀྱིས་དེ་ནས་རང་གི་ག་རེ་རེད། ཧོཊ་ཀེ་པུ་ཅི་ནོ། ཧོཊ་ཀེ་པུ་ཅི་ནོ། དང་ངེད་ཀྱི་དེ་ཀོལ་ཌི་ཨའིསི་ཀེ་ཧྥེ་ལ་ཊེ། ཨོ་ཡ། ད་ལྷོད་ལྷོད་བྱས་ཡིན་ད། ཨོ་ད་ང་ཚོ་ཀོ་ཧྥི་འཐུང་ཚར་རྗེས། ད་ང་ཚོ་ག་པར་སྒུག་ནས་བསྡད་དགོས་ཡོད་དེ་ཏོག་ཙམ་ཡག་པོ་གསལ་པོ་ཧ་གོ་མ་སོང་ཨ། དེ་སོང་ཙང་ད་ང་ཚོ་ཕར་ཙམ་ལ་ཨ་ནི་སྐད་ཆ་འདྲི་ག་འགྲོ་གི་ཡོད། ད་ཕར་སྐད་ཆ་དྲིས་བྱས་དེ་ནས། ད་ཡིན་རྒྱུ་ང་ཚོ་ད་དུང་ཆུ་ཚོད་3་ཙམ་འདུག་ད་ཡིན་ན་ཡང་ཧ་གོ་མ་རེད་པ། ཡང་ཅིག་ག་པར་སྒུག་བསྡད་དགོས་ཡོད་མེད། ད་དེ་འདྲའི་གནམ་ཐང་ཆེན་པོ་ལ་ད་དངོས་གནས་སེམས་ཡེངས་འགྲོ་ས་རེད། ད་དགོང་དག་བར་དུ་དེ་ག་རང་ལྷག་འགྲོ་ས་རེད། ཨོ་ད་དེ་འདྲའི་འདུག་ད། ད་ང་ཚོ་གེ་ཊི་20་ལ་རེད་པ། དེ་ལ་འདུག་ཨ་དེ། 2་ནས་23་གྱི་དཀྱིལ་མ་བར་ལ། ད་ང་ཚོ་ཕར་དེ་ནང་ལོགས་འགྲོ་དགོས་ཡིན་ས་རེད། དོ་དེ་ལ་རེད་འདུག་ཆ་ཚང་ད། ཨོ་ཧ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 ོ། ཨོ་ཡ་ཡ་ད་འགྲོ་གི་ཡོད་ད། ཨོ་ད་དེ་ནས་གནམ་གྲུ་དེ་ཚོ་གང་ག་མཐོང་གི་འདུག་ད། ཨོ་ཧོ་ཧོ། ཨོ་ད་ང་ཚོ་ད་ལྟ་གཞི་ནས་བལྟས་པ་ཡིན་ཏེ་ཨིན་ཕོར་མེ་ཤན་ལ་བལྟས་དུས། གེ་ཊི་20་ལ་འགྲོ་ཟེར་ནས་ཟེར་གྱི་འདུག་རེད་པ། ད་དེ་བ་ལ་ད་ཁྱེད་རྣམ་པ་ད་ཏོག་ཙམ་ད་ཐེ་ཚོམ་ར་ཟ་རེད་པ། ཧ་མ་གོ་བ་འདྲ་ཅིག་ཆགས་པ་ཡིན་ན་འོ་དེ་འདྲས། འོ་དེ་འདྲས་ཅིག་ལྟ་ཡ་འདུག་སྟེ། Flight information ད་དེ་སྒང་ལ་དེ་ནི་དེ་སྒང་ལ་ཆ་ཚང་སྟོན་ཡོང་གི་འདུག་ད་རང་གི་ད་ཕ་ལའིཊ་དེ་ག་དུས་འགྲོ་གི་ཡོད་མེད། དེ་ནས་ཁྱོད་རང་གེ་ཊི་ག་དུས་ལ་ག་འདྲས་ལ་འགྲོ་དགོས་ཀྱི་ཡོད་མེད་ཆ་ཚང་སྟོན་གི་འདུག་ཨོ་ད་ཕལ་ཆེར་ང་ཚོའི་གནམ་གྲུ་དེ་དེ་ཡིན་འགྲོ། ཆུང་ཆུང་ཞེ་པོ་འདུག་ད་ད་ལྟའི་སེམས་སྐྱོ་སོང་ནས། ད་ཌོ་མེ་སི་ཊིག་པི་ལེན་རེད་པ། སི་པའི་སི་ཇེཊ། ཨོ་ད་ད་ལྟ་ང་ཚོ་ཅེག་ཨིན་བྱེད་ཀྱི་དུས་ཚོད་ཆགས་མི་འདུག་ཨ། ད་དུང་ཆུ་ཚོད་2་ཙམ་འདུག་སོང་ཙང་ང་ཚོ་ད་དུང་དེ་འཆམ་འཆམ་འགྲོ་ཡ་ཡིན་ད། ཁྱེད་རྣམ་པ་ལ་སྐོར་ར་ཁྲིད་ཡ་ཡིན་ད་སྐོར་ར། ད་དུས་ཆེན་ང་ཚོ་དེ་འདྲའི་མར་འཕུར་གི་རེད་པ། ཨ་སི་ཀེ། སུའི་ཟེར། ག་འདྲའི་ཡིན་ཚ་བ་དེ་ཅིག་གཟིགས་རོགས་གནང་། མ་རེད། ང་ཚོ་གནམ་གྲུ་དེ་ག་བ་བཞག་གིན་ལབ་ད། གནམ་གྲུ་ཅིག་བུད་ནས་ཁྱེར་འགྲོ་བ་ས། ཨོ་ད་དེ་ནས་དེ་གནམ་ཐང་ལ་འདུག་སེ་ངས་དོ་སྣང་བྱས་ཡོང་དེ་རེད་བ། ད་པེ་ཤ་ཞེ་དྲག་མེད་མཁན་དེ་ཚོ་བསྡད་ས་དེ་དེ་བ་ལ་རེད་འདུག་རེད་བ། ད་དེ་ཚོ་གང་ག་པེ་ཤ་ཞེ་དྲག་མེད་མཁན། དེ་ནས་རྐུབ་བཀྱག་མཁྲེགས་པོ་དེ་ལ། ཨོ་དེ་བྱས། ད་རང་ཏོག་ཙམ་པེ་ཤ་ཡོད་ན་རེད་བ། དེ་ནས་དེ་འདུག་བ་དེ་ཨིན་ཀླམ་ལའུན་ཇི་ཟེར་ནས་ད་ཕར་བང་བསྒྲིགས་དེ་འདུག་བ། ཨོ་དེའི་བརྒྱུད་ནས་ཕར་ཅིག་དེ་ནས་ཕར་ད་རྐུབ་བཀྱག་དཔེ་ཡག་པོ་ཡོད་པ། ཨོ་དེ་འདྲ་ཞིག་ལ་བསྡད་འདུག་ད། ད་པེ་ཤ་ཡོད་མེད་ཀྱི་ཏོག་ཙམ་ཁྱད་པར་སླེབས་ཀྱི་འདུག་ད། ཨོ་ད་ཕར་གནམ་གྲུ་དེ་ཚོ་གྲ་སྒྲིག་བྱེད་ཀྱི་འདུག་ད། ད་གནམ་གྲུ་དེ་ཚོ་གྲ་སྒྲིག་བྱེད་ཀྱི་འདུག་ཨོ་ཡ་ད། ཏོག་ཙམ་གྲོད་ཁོག་ལྟོགས་སོང་ཨ་ཅིག་ཟ་ཡ་འདྲ་ཞིག་ཉོ་དགོས་བསམ་སོང་ད། དེ་འདྲའི་གོང་ཆེན་པོ་བའི། ད་ཡིན་ན་སོ་སོ་གི་བང་སོ་ཨེ་ཅིག་ཏོག་ཙམ་ན་ཟ་དགོས་ས་རེད་ཨོ། ཨོ་ད་ང་ཚོ་དེ་ཅེག་ཨིན་བྱེད་ག་འགྲོ་གི་ཡོད། ཅེག་ཨིན་བྱས་དུས་ཚོད་ཆགས་སོང་། ཅེག་ཨིན་བྱས་འགྲོ་གི་ཡོད་ད། ད་དེ་དངོས་གནས་མ་འདྲ་བ་འདུག་ད་དེ་ན་གོམ་པ་རྒྱག་ཡ་དེ་དཔེ་སྐྱིད་པོ་འདུག་ད། ཨོ་ད་ང་ཚོ་དཔེ་མི་སྲིད་གྲོད་ཁོག་ལྟོགས་སོང་ད། ད་ད་ལྟ་ཆུ་ཚོད་12་ཟིན་སོང་། ད་གོམ་པ་ལ་ཡིན་ན་ད་ཁ་ལག་ཟ་ཡ་དུས་ཚོད་ཟིན་རོ། ད་དཔེ་གྲོད་ཁོག་ལྟོགས་སོང་། ད་ཅིག་ཟ་ན་མ་གཏོགས་འགྲིག་ས་མ་རེད། ད་ཅིག་ག་རེ་ཟ་ཡ་རག་གི་འདུག་ཅིག་ཟ་ཡ་ཡིན། ཨོ་ད་དེ་བར་གར་པི་ཛ་དེ་ལ་ང་ཚོ་བར་གར་དང་པི་ཛ་ཀོག་དེ་འདྲས་མངགས་ཡོད། ད་དེ་ཁྱེར་ནས་དེ་ཕར་ནང་ལོགས་འགྲོ་ཡིན། ཨོ་ཡ། ཨོ་ད་དེ་ང་ཚོ་ཁ་ལག་བར་གར་དང་པི་ཛ་ཁྱེར་འགྲོ་གི་ཡོད་ད། ད་དང་པོ་ང་ཚོ་གེ་ཊི་20་ལ་དེ་ནས་ཅེག་ཨིན་བྱས། དེ་ནས་དེ་བྱས་ཚར་བ་ད་དེ་ནས། ཨོ་ཟ་ཡ་ཡིན་ད། ཨོ་ད་དེ་ལ་ཕྱི་ལོགས་ལ་སྒུག་བསྡད་ཡོད་ད། ད་པི་ཛ་དེ་གྲ་སྒྲིག་ཆགས་ཀྱི་འདུག་བར་གར་ནི་གྲ་སྒྲིག་ཡོད། ཟ་ཆོག་ཆོག་ཡོད་ད། ད་དེ་ལ་སྒུག་བསྡད་ཡོད། ད་དེ་གནམ་གྲུ་དེ་ཚོ་དེ་གཅིག་འཕུར། ཝའོ། ཨོ་ད་དབྱིངས་འདུག་ད། དངོས་གནས་ཨེར་པོར་དེ་དབྱིངས་འདུག་ད། ད་བར་གར་ཟ་གི་ཡོད་ད། ཨོ་ད་པི་ཛ་ག་འདྲ་འདུག་སྤུན་ཆ། པི་ཛ་ཞིམ་པོ་འདུག་ཨེ། ཨོ་ཟེར་རེད། ཡ། ཨོ་ད་ང་ཚོ་བོར་ཌིང་བྱེད་ཀྱི་ཡོད་ད། ད་ང་ཚོ་ནང་ལོགས་འགྲོ་གི་ཡོད། ཨོ་ཡ། སྤུན་ཆ། ठीक छ है? हाम्रो त्यो हो। ཨོ་དེ་ང་ཚོ་གནམ་གྲུ་རེད་ད། སི་པའི་སི་ཇེཊ། ཨེ་ལ། SpiceJet and we are དེ་ང་ཚོ་ལྡི་ལི་ནས་དེ་ཕར་བག་ཌོག་ར་བར་དུ། ད་གནམ་གྲུར་འཕུར་གྱི་ཡོད་ད། Let's go, let's go. Aeroplane mode पे ना पापा। दुनिया पागल बना दी है, अपने दिमाग से चला। ད་འདི་གནམ་གྲུ་དེ་མ་འདྲ་བ་གཉིས་འདུག་ཨིན་ཌི་གོ་དང་སི་པའི་སི་ཇེཊ། ད་ང་ཚོའི་གནམ་གྲུ་དེ་སི་པའི་སི་ཇེཊ་དེ་རེད་ད། ཡ་ད་ནང་ལོགས་ཆ་ཚང་མཐོང་གི་འདུག་པས། ཨོ་ཡ། ཡ་བན་ཆེ། Excited. Air Indian ལ་ཨིན་ཌི་ཡན་ད། ཐེངས་མ་དང་པོ། ཡ་ཡ། ཡ་ད་ང་ཚོ་ནང་ལ་འགྲོ་དགོས་ད། ཨོ་ད་གནམ་གྲུ་ནང་ལ་འཛུལ་གྱི་ཡོད་ད། གནམ་གྲུ་ནང་ལ། ཨོ་གནམ་གྲུ་འདི་རེད་བ། སི་པའི་སི་ཇེཊ། ཨོ་ད་ད་ལྟ་ང་ཚོ་པི་ལེན་ནང་ལོགས་ལ་བསྡད་དེ་ཡོད་ད། པི་ལེན་ནང་ལོགས་ལ་བསྡད་དེ་ཡོད། ཨོ་ད་ག་ལེ་བྱས་འཕུར་ཡོང་། ཨོ་ད། ད་ང་ཚོ་གནམ་གྲུ་དེ་འཕུར་འགྲོ་གི་འདུག་ད་ད། प्रतीक्षा और मैं प्रताप सिंह, आपका senior cabin crew हूँ। हम आपकी सुरक्षा और सेवा के लिए यहाँ मौजूद हैं। धन्यवाद। ཨོ་ཡ་ད་དེ་ནས་ཕར་འཕུར་ཡ་རེད་འདུག་ད་ད། ད་ཡིན་ན། ད་དཔེ་མགྱོགས་པོ་འགྲོ་གི་འདུག་ད་ད། ཨོ་ཡ་འཕུར་སོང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 ་། ཨོ་ཡ་གནམ་ལ་འཕུར་སོང་། འཕུར་སོང་འཕུར་སོང་གནམ་ལ་འཕུར་སོང་། གནམ་ཐང་དེ་ག་འདྲའི་ཆེན་པོ་འདུག་ཨ། ཨོ་ད་ད་དཀོན་མཆོག་གསུམ་ག་འདྲའི་དཔེ་སྙིང་རྗེ་མོ་འདུག་ད་ད་གནམ་གྲུ་ནས་ད་གི་སྤྲིན་པ་དེ་ཚོ་ད་ནི་ཨ་མ་མཚམས་མཚམས་སྤྲིན་པ་ནང་ལོགས་ནས་འགྲོ་ཡོང་གི་འདུག་ཨ། དེ་ཚོ་གྲང་སེང་ངེ་འདྲ་བོ་ཆགས་ཀྱི་འདུག་ཨོ་དེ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 ་ཨོ་ཧོ་ད་དེ། करना ना भूलें। धन्यवाद। Dear passengers, shortly we'll be commencing our full private service. यात्रा के लिए डिजी यात्रा ऐप डाउनलोड करें। धन्यवाद। ཨོ་ད་གནམ་གྲུ་དེ་དངོས་གནས་ཁྱད་མཚར་ཞེ་པོ་འདུག་ད། ཅིག་དེ་ནས་མར་ལྟ་ཡོང་དུས་ཙམ་པ་བོད་དུ་འགུལ་སྐྱོད་ཁོ་རང་མ་བརྒྱབ་ནས་གནམ་ལ་ཁོ་རེ་ཁ་རེ་བསྡད་པ་ནང་བཞིན་བྱས། ཨོ་ད་དངོས་གནས་སྐྱིད་པོ་འདུག་ད་ད། གང་ཡང་མ་བྱས་ན་ནི་སྐྱིད་པོ་འདུག་ཨ། ཨོ་ད་ཀེ་པུ་ཅི་ནོ་ཞིག་ང་ཡིན་ད། ཀེ་པུ་ཅི་ནོ་ཅིག་ཨོ་ཧོ། ཀོ་ཧྥི་རག་གི་འདུག་ད་ཀེ་པུ་ཅི་ནོ་150་ཡིན། ཀེ་པུ་ཅི་ནོ་བཟོ་གི་འདུག་བ། ཨོ་ཡ། ད་ཁ་སང་ང་ཚོ་སྤྱིར་བཏང་ཟླ་བ་གཅིག་སྔོན་ལ་ཨ་ནི་ཚུར་ཧི་མ་ཅལ་ལ་ཨ་ནི་འགྲུལ་གླིང་ལ་སླེབས་ཆེད་དུ་ཊེན་གྱི་ཊི་ཀེ་ཊི་བཏོགས་པ་རེད་བ། ད་དེ་དུས་སི་ལི་གུ་རི་ནས་ཨ་ནི་ད་ཕར་ལྡི་ལི་ལ་སླེབས་ཀྱི་ཊེན་ཊི་ཀེ་ཊི་རག་པ་རེད། དེ་ཡིན་ན་ཡང་ལྡི་ལི་ནས་ཕར་ད་སི་ལི་གུ་རི་ལོག་འགྲོ་ཡ་གི་ཊེན་ཊི་ཀེ་ཊི་དེ་དུས་ང་ཚོ་ག་ཚོད་ཐབས་ཤེས་བཏང་བ་ཡིན་ན་ཡང་མ་རག་པ་རེད། རེད་བ། ད་ཕལ་ཆེར་ཕལ་ཆེར་ཅིག་ད་ཅིག་ག་རེ་ལབ་དགོས་རེད། ད་སོ་སོ་སོ་དེ་བསོད་ནམས་འདྲ་ཅིག་ལབ་དགོས་རེད། ག་རེ་ལབ་དགོས་རེད། ད་འདི་ལ་ཕལ་ཆེར་ད་ཁྱེད་རང་ལོག་འགྲོ་དུས་ཙམ་པ་གནམ་གྲུ་ནས་མར་ལོག་རྒྱུགས་ཟེར་ནས་ཕལ་ཆེར་བྲིས་ཡོད་ཀྱི་རེད་བ་མ་རེད། ད་དེ་སོང་ཙང་ད་ལན་ད་དཔེ་མེད་གོང་ཆེན་པོ་མ་ཡིན་པ་བྱས་གོང་ད་6500་རེད། གནམ་གྲུ་ཊི་ཀེ་ཊི་དེ་རེད་བ། འོ་དེ་འདྲ་ཅིག་ལ་དེ་ནས་གནམ་གྲུ་ཊི་ཀེ་ཊི་རག་པ་རེད། ད་དེ་ང་ཚོ་འགྲོ་ཐུབ་པ་རེད། འོ་ད་དེ་སོང་ཙང་དངོས་གནས་ཅིག་ རབ་ནེ་བ་ན་དི་འགྲོ་ཅི་ཡིན་གྱི་རེད་ད། ད་སྐྱིད་པོ་འདུག་ད་ཀོ་ཧྥི་ཅིག་བཏུང་ཡ་རག་ན་ག་འདྲ་སྐྱིད་པོ་ཡོད་ས་ར། ཨོ་ལགས་སོ། ད་དེ་ནས་ཅིག་གཟིགས་དང་། དངོས་གནས་ད། སྤྲིན་པས་ཀྱི་མཚོ་གང་ནས་ཅིག་དེ་ནས་འགྲོ་གི་ཡོད་པ་ནང་བཞིན་གྱི་ཅིག་ཚོར་སྣང་ཅིག་སླེབས་ཀྱི་འདུག་དངོས་གནས་ད་འོག་ལ་ད་སྤྲིན་པ་དཔེ་མཐུག་པོ་དེ་འདྲ་མཐོང་འདུག་ཨ་མ་མོ། གལ་སྲིད་དངོས་གནས་འཕུར་ཐུབ་མཁན་ཞིག་ཡིན་ན་བྱ་དང་བྱིའུ་ནང་བཞིན། དངོས་གནས་འཕུར་ཐུབ་མཁན་ཞིག་ཡིན་ན་ཚོར་སྣང་ག་འདྲའི་འདྲ་ཞིག་སྐྱེ་གི་ཡོད་ན། ཨོ་ཡ་ད། Cappuccino. ད་མ་ས་ལ་ཡོད་དུས་ཙ་ནས་ཀོ་ཧྥེ་མང་པོ་བཏུང་མྱོང་སྟེ། ད་ཡར་གནམ་ལ། རེད་བ། གནམ་ལ་ད་ཀོ་ཧྥེ་བཏུང་པ་དེ་ཐེངས་དང་པོ་ཡིན་ད། ཨ་བ་བ་ཀོ་ཧྥེ་ཞིམ་པོ་ཞིག་བཟོ་ཞིག་ཨོ་ད་སླེབས་ཀྱི་འདུག་ད་ད་མ་ག་ལེ་ཞིག་འགྲོ་གི་འདུག་ད་མ་གིའི་ཞིང་ཁ་དེ་ཚོ་མཐོང་ཡོང་གི་འདུག་ད། ཨོ་ད་ང་ཚོ་བག་ཌོ་ར་སླེབས་འགྲོ་འདུག་ད་བག་ཌོ་ར་སླེབས་འགྲོ་འདུག་ད་མ་རྒྱ་སྟེང་དེ་ཚོ་མཐོང་ཡོང་གི་འདུག་ད། ད་མ་གིའི་ཁང་པ་དེ་ཚོ་མཐོང་ཡོང་གི་འདུག་ད་ག་ལེ་བྱས་མར་བབས་ཀྱི་འདུག་ད། ཏོ་ཏོར་ཤ་དེ་འདྲ་བྱས་ན་གེས་བོའི། ད་བྱེད་སྟངས་དེ་བག་ཌོ་ར་གི་དེ་གནམ་ཐང་དེ་བྱེད་སྟངས་དམག་མི་དང་འབྲེལ་བ་ཡོད་ས་རེད་གོ། དམག་མི་གི་གནམ་ཐང་ལ་སླེབས་པ་འདྲ་བོ་འདུག་ང་ཚོ། ཨོ། ད་ང་ཚོ་ཅ་ལག་སྒུག་བསྡད་ད་ཅ་ལག་ད་ང་ཚོ་ཅ་ལག་སྒུག་བསྡད་ཡོད། ད་ཅ་ལག་འདི་ལེན་དེ་ནས་ཕྱི་ལོགས་འགྲོ་ཡི་ཡིན། ཁ་ཡི། ཨོ་ཡ་ད་ངེད་ཀྱི་བེག་ལེས་ད། ངེད་ཀྱི་བེག་ལེས་སོ། བེག་ལེས་སོ་ལེས་སོ། ཇོར་ཌན་གྱི་བེག་ལེས་སོ། ཟུག་ག་ཡ། ད། ད་དུང་ཅ་ལག་གལ་ཆེ་ཅིག་ལྷག་བསྡད་ཤག་ད་ངའི་གྲོགས་པོ་གིས། ཁོང་གི་ཅ་ལག་དཔེ་གལ་ཆེན་པོ་ཅིག་ལྷག་བསྡད་ཤག་སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། ཅ་ལག་སླེབས་ཀྱི་རེད་ལོ། སེམས་ཁྲལ་མ་གནང་། སེམས་ཁྲལ་མ་གནང་། སླེབས་སོང་། སླེབས་སོང་། སླེབས་སོང་ཡ། ཅ་ལག་སླེབས་སོང་ཡ། ཨོ་ཡ། ད་ཅ་ལག་དེ་ག་རེ་རེད་འདུག་ཟེར་ན། ཏེ་ནེ་ནེ་ནེ། ཨོ་ཡ། ཨམ་རི་སར་གྱི་སི་པེ་ཤལ་ད་ལྟ། ཨོ་ད་ང་ཚོ་ཕྱི་ལོགས་སླེབས་ཚར་སོང་། ད་དེ་གནམ་ཐང་གི་ཕྱི་ལོགས་སླེབས་སོང་། སླེབས་སོང་། ང་ཚོ་དེ་བག་ཌོ་ར་གནམ་ཐང་ནས་ད་ཕ་སི་ལི་གུ་རི་བར་དུ་འགྲོ་གི་ཡོད། ད་དེ་མོ་ཊ་དཔེ་ཡག་པོ་ཅིག་རག་སོང་། ད་མོ་ཊ་ཡག་པོ་དེ་ལ་འགྲོ་གི་ཡོད་ད།